རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཟུར་པ་ཝེ་ཧྥུང་ཧེ་དང་དེའི་རྒྱན་འཛིན་པ་ལི་ཧྲང་ཧྥུ་གཉིས་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འོག་ཏུ་རྒྱ་ནག་དམར་ཤོག་ཚོགས་པའི་ཁོངས་ནས་ཉིན་གཅིག་གི་ནང་དུ་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཞིག་ཡིན་པ་དང་། གཤམ་ལ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཟུར་པ་གཉིས་དེ་དམར་ཤོག་ཚོགས་པའི་ཁོངས་ནས་ཕྱིར་འབུད་བཏང་བའི་རྒྱུ་རྐྱེན་སོགས་ཀྱི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་སུ་ཞིབ་ཕྲ་འགྲེལ་བཤད་གནང་རོགས་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ཉེ་ཆར་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཟུར་པ་མི་གཉིས་དེ་ད་རྒྱ་ནག་དམར་ཤོག་གི་ད་ཚོགས་མིའི་ཁོངས་ནས་ད་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་དེ་འདྲ་ཞིག་ཐོན་འདུག་ཁོང་གཉིས་ཀྱིས་ནག་ཉེས་ག་རེ་བསགས་ཡོད་རེད་ཟེར་གྱི་ཡོད་རེད། རེད། ད་འདས་པའི་ཉི་མ་ཁ་ཤས་ཅིག་གི་རིང་རྒྱ་ནག་གི་བློན་ཆེན་ཟུར་པ་གཉིས་དམར་ཤོག་ཚོགས་པའི་ནང་གི་དཔེར་ཕྱིར་འབུད་བཏང་ཡ་དེ་གསར་འགྱུར་ཆེན་པོ་ཆགས་སོང་། ད་བདུན་ཕྲག་སྔོན་མའི་གཟའ་ཕུར་བུ་གི་ཉིན་མོ་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་ལྷན་ཁང་ནི་འཐུས་མི་24ཡོད་པ་དེའི་ཚོགས་འདུ་དེ་ཚོགས། ཚོགས་འདུ་དེའི་ཚོགས་ནས་ནི་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཟུར་པ་ཝེ་ཧྥེང་ཧེ་ནི་ཁོ་ལ་ཏང་གིས་ནི་ཡིད་ཆེས་བྱས་པ་རེད། དེ་ནི་ཏང་གི་ཡིད་ཆེས་ལ་རྒྱབ་འགལ་བྱས་ནས་ཁྲིམས་འགལ་བྱས་པ་རེད། ལི་ཧྲང་ཧྥུ་ལ་ཆ་བཞག་པ་ཡིན་ན་ནི་ད་ཁོ་རང་གི་ཏང་གི་རྩ་དོན་དང་རྒྱབ་འགལ་བྱས། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་ལངས་ཕྱོགས་ལ་རྒྱབ་འགལ་བྱས་པ་རེད། ཁོ་རང་དེ་འདྲ་གི་ཐོག་ནས་ནི་ཁྲིམས་འགལ་བྱས་འདུག་ཝེ་ཧྥེང་ཧེ་ལ་ཆ་བཞག་པ་ཡིན་ན་དངུལ་སྒོར་ལྐོག་ཟ་བྱས་པའི་ནག་ཉེས་དེ་འདུག་ལི་ཧྲང་ཧྥུ་ལ་མཚོན་པ་ཡིན་ན་ཨ་ནི་ཁོ་རང་གི་དངུལ་སྒོར་ལྐོག་ཟ་བྱས་པ་དང་། དེ་ནས་མི་གཞན་ལ་ཨ་ནི་ཅིག་དངུལ་སྒོར་ལྐོག་མ་བརྫངས་པའི་དེ་འདྲ་ནག་ཉེས་འདུག་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཉིད་རྒྱ་ནག་དམར་ཤོག་ཚོགས་པའི་ཁོངས་ནས་ཕྱིར་ཕུད་བྱས་པ་ཡིན། ད་ནས་རྦད་དེ་ཁྲིམས་ལ་སྦྱོར་རྒྱུ་གི་དེ་རིམ་པ་དེ་སླེབས་བསྡད་ཡོད་ཟེར་དེ་འདྲ་ཁྱབ་བསྒྲགས་བྱས་འདུག་ད་དེ་ནས་ཅིག་མིང་འདོན་མ་བྱས་པའི་ནན་ཅིན་སློབ་གྲྭ་ཆེན་མོའི་ནི་སློབ་དཔོན་ཅིག་གིས་ནི་ལི་ཧྲང་ཧྥུ་རྒྱལ་སྲུང་བློན་ཆེན་སླེབས་པའི་དེ་འདྲ་གི་དམག་དཔོན་མཐོན་པོ་ཅིག་གིས་དངུལ་སྒོར་བསད་པ་རེད་ཟེར་ན་ཧ་ལས་ཡག་གི་མི་འདུག་ཡིན་ན་ཁོ་རང་གི་དངུལ་སྒོར་ལྐོག་མ་བརྫངས་ཡ་རེད་ཟེར་ན་དེ་ལས་མཐོ་བ་ཅིག་ནི་བརྫངས་ཡ་ཏན་ཏན་ཡོད་རེད། ནི་སུ་ལ་བརྫངས་ཡོད་མེད་དེ་ང་ཚོ་ཧ་གོ་བ་ཡིན་ན་ནི་དེ་ལྟད་མོ་ཆེན་པོ་ཡོད་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཝེ་ཧྥེང་ཧེ་ལ་ཆ་བཞག་པ་ནི་2018ནས་2023བར་དུ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་གྱི་ལས་འགན་འཁུར་བ་རེད། ལི་ཧྲང་ཧྥུ་ནི་ན་ནིང་སྤྱི་ཟླ་10པའི་ནང་ཟླ་བ་བདུན་ལ་ནི་རྒྱལ་སྲུང་བློན་ཆེན་གྱི་ལས་འགན་འཁུར་བའི་རྗེས་ལ་ནི་ཕྱིར་ཕུད་བཏང་བ་དེ་འདྲ་བྱུང་ཡོད་རེད། ད་Wall Street Journal, Washington Post, Reuters འདི་ཚོ་ཚང་མས་South China Morning Post གསར་འགྱུར་ལས་ཁང་ཚང་མས་ག་རེ་ཟེར་གྱི་འདུག་ཟེར་ན། འདི་ཞི་ཅིན་ཕིང་གི་རྦད་དེ་ལོ་བཅུ་ཕྲག་གཅིག་ལྷག་ནི་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་བྱས། ལྐོག་ཟ་རུལ་སུངས་རྦད་དེ་རྩ་མེད་བཏང་བ་དེ་ནུས་པ་ཐོན་གྱི་མེད་པའི་རྟགས་མཚན་རེད། ད་ལྟ་གི་རྦད་དེ་རྒྱལ་སྲུང་བློན་ཆེན་ཟུར་པ་གཉིས། ད་ག་ནང་བཞིན་གྱི་དེའི་སྔོན་ན་གནས་དབྱུང་བཏང་རྒྱ་ནག་དབུས་དམར་ཤོག་དམག་དོན་ལྷན་ཁང་གི་གཙོ་འཛིན་གཞོན་པ་ཞུས་ཚའེ་ཧུའུ་དང་གོ་པོ་ཞུན་གཉིས་ཆ་ཡང་ཞི་ཅིན་ཕིང་གི་སྐབས་ཡར་བསྐོ་རྒྱུ་རེད། ཁོང་གཉིས་དེ་ནི་ཡང་གནས་དབྱུང་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ནི་གནས་དབྱུང་གཏོང་དགོས་ཁེལ་བ་རེད། ད་ག་ནང་བཞིན་ནི་ན་ནིང་ནི་རྒྱ་ནག་གི་འཕུར་མདེལ་དཔུང་སྡེ་གི་ནི་འགོ་ཁྲིད་ཀྲུའུ་ཡ་ནིང་དང་ལུའུ་ཡི་ཁྲའོ་གཉིས་ནི་གནས་དབྱུང་གཏོང་དགོས། ཁོང་ཚོ་ཚང་མ་ནི་ལྐོག་ཟ་རུལ་སུངས་པ་ཕྱིན་པ་རེད། འདི་ཚོ་ཚང་མ་ནི་ཞི་ཅིན་ཕིང་གི་སྐབས་སུ་ནི་ཡར་གོ་གནས་འཕར་བ་རྐྱང་རྐྱང་རེད། རྒྱ་ནག་གི་ལྐོག་ཟ་རུལ་སུངས་དེ་ག་ཚོད་ཙམ་མེད་པ་བཏང་ཡིན་ན་ཅིག་གཙང་མ་ཆགས་ཏེ་ཧ་ལས་པའི་ཁག་པོ་ཆགས་འདུག་ཟེར་ནི་ཁོང་ཚོ་ནག་ཉེས་རེད་དེ་དེ་འདྲ་ཟེར་གི་འདུག་ལགས་སེ། ད་གོང་དུ་ཁྱོད་རང་གིས་གསུངས་པ་ནང་བཞིན་རེད། ད་རྒྱ་ནག་གི་དམག་དཔོན་མང་པོ་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཕོག་བྱས་དེ་འདྲ་ད་ཁྲིམས་བཤེར་བྱས་ཡ་དང་འཛིན་བཟུང་བྱས་ཡ་གི་དེ་འདྲ་གནས་ཚུལ་ཐོན་འདུག་ད་ཁོ་ཚོ་གི་ཅིག་ལྐོག་ཟ་དེ་ག་འདྲ་ག་འདྲ་བྱས་རེད་ཟེར་གི་ཡོད་ན། ད་ལྐོག་ཟ་བྱེད་སྟངས་དེ་ག་རེ་ཟེར་གི་འདུག་ཟེར་ན། ད་ཡིག་ཆ་ཞིབ་ཕྲ་དེ་ད་ང་ཚོ་རྦད་དེ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། ཁྲིམས་ཁང་གི་ཡིག་ཆ་དེ་ང་ཚོ་མཐོང་གི་ཡོད་མ་རེད། ད་ཨ་རིའི་གསང་བའི་ལས་ཁུངས་དང་ནུབ་ཕྱོགས་པའི་ཉམས་ཞིབ་པ་དེ་ཚོ་གི་གསར་འགྱུར་ནང་ཐོན་པ་དེ་ག་རེ་ག་རེ་ཡོང་གི་འདུག་ཟེར་ན། རྒྱ་ནག་གི་དམག་དཔོན་ཚོ་ཨ་ནི་ལྷག་པར་དུ་རྒྱལ་སྲུང་བློན་ཆེན་འདྲ་དེ་རང་དམག་དཔོན་ཚོ་དང་གཅིག་དེ་ནས་མཚོན་ཆ་བཟོ་ཚོང་ལས་ཁུངས་ཁག་དེ་ནས་དམག་དོན་གྱི་བཟོ་ལས་ཁག་དེ་ཚོ་གི་ཁ་མཐུན་བྱས་ནས་ནི་དམག་གི་འགྲོ་གྲོན། མཚོན་ཆ་ཉོ་སྐྱེལ་ནི་འགྲོ་གྲོན་དེ་ཚོ་ཚང་མ་ནི་སྒེར་གྱི་ཁེ་ཕན་ལ་བྱས་ནས་འགྲོ་སོང་མང་པོ་བྱས་དམག་དོན་ལ་མ་བཏང་བ་དེ་འདྲ་བྱས་ནས་ཡོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ནི་ད་རྒྱ་ནག་གི་འཕུར་མདེལ་དཔུང་སྡེའི་འགོ་ཁྲིད་ཡ་ཀྲུའུ་ནིང་དང་ནི་ལུའུ་ཡི་ཁྲའོ་གཉིས་ནི་གནས་དབྱུང་བཏང་ཚར་བའི་རྗེས་ལ་ཨ་རིའི་གསང་བའི་ལས་ཁུངས་ཀྱིས་ནི་ཞིབ་འཇུག་བྱས་ནས་ཁོང་ཚོ་ག་རེ་བྱས་ནས་དེ་བཞིན་གནས་དབྱུང་བཏང་བ་རེད་དེ་བྱས་དུས་ནི་དེའི་ཞོར་ལ་ནི་གསར་འགྱུར་མང་པོ་ཅིག་ཐོན་ཡོང་གི་འདུག་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན་གསར་འགྱུར་དེ་ག་རེ་ག་རེ་ཐོན་གྱི་ཡོད་ན། དང་པོ་དེ་ནི་རྒྱ་ནག་གི་འཕུར་མདེལ་ནང་ནི་སྣུམ་བླུག་དགོས་ཡ་དེ་མ་བླུག་པ་བྱས་ཆུ་བླུགས་བཞག་ཨ་ནི་དེ་གི་སྣུམ་གྱི་རིན་པ་དེ་སོ་སོ་ལྐོག་ཟ་བྱས་དེ་འདྲ་བྱས་བཞག་དེ་གཅིག་རེད། དེ་ནི་རྒྱ་ནག་གི་དམག་མི་ཚང་མས་ང་ཚོ་རྦད་དེ་ད་ཅིག་མེ་ཤིང་འདྲ་དེ་འདྲ་མེད་དུས་ཨ་ནི་འཕུར་མདེལ་གྱི་ཁོག་ནས་སྣུམ་དེ་བླངས་བྱས་ནས་རྒྱ་ཁོག་བཟོ་བྱས་ནས་ཟ་གི་ཡོད། འཕུར་མདེལ་གྱི་ནང་གི་སྣུམ་དེ་རྦད་དེ་མེ་ཤུགས་ཆེན་པོ་འདུག་དུ་བ་མི་འདུག་མེ་སྔོན་པོ་ཅིག་དཔེ་ཤུགས་ཆེན་པོ་འབར་གི་འདུག་ཟེར་དེ་འདྲ་དམག་མི་གི་སྐད་ཆ་བཤད་པ་རེད། དེ་གཅིག་རེད། ད་དེ་ནི་རྒྱ་ནག་གི་ད་Intercontinental Ballistic Missile ཟེར་ཡ་དེ་ད་གླིང་ནས་གླིང་བརྒལ་བའི་ནི་འབེན་ལ་ཕོག་ཐུབ་པའི་ འཕུར་མདེལ་དེ་ཚོ་འཇོག་ས་དེ་ས་དོང་ནང་བཞག་ཨ་ནི་ཁ་བཀབ་བྱས་བཞག་འཕེན་དགོས་པའི་སྐབས་དེ་ཨ་ནི་སྒོ་ཕྱེ་བྱས་ཨ་ནི་དོང་གི་ཁ་ཕྱེ་ནས་ཨ་ནི་འཕུར་མདེལ་ཡར་གནམ་ལ་འཕུར་དེ་འདྲ་བྱེད་དགོས་རེད། ཡིན་ན་ད་ནང་ཞིབ་འཇུག་བྱེད་དུས་རྒྱ་ནག་གི་འཕུར་མདེལ་མང་པོ་ཅིག་ཨ་ནི་ཁ་ཕྱེ་མ་ཐུབ་པ་ཨ་ནི་རྦད་དེ་གནམ་ལ་རྦད་དེ་འཕེན་མ་ཐུབ་པ་དེ་འདྲ་དཀའ་ངལ་འདྲ་དེ་འཛུགས་སྐྲུན་འཕུར་མདེལ་འཇོག་ས་གི་དོང་དེ་འཛུགས་སྐྲུན་ཡག་པོ་མ་བྱས་དེ་གི་འགྲོ་གྲོན་དེ་ལྐོག་ཟ་བྱས་དེ་འདྲ་འདྲ་དེ་ཅིག་ཡོང་གི་འདུག་དེ་གཅིག་རེད། དེ་ནས་གནས་ཚུལ་གཞན་པ་ཅིག་ག་རེ་ཐོན་པ་ཡིན་ན། ད་2020གི་རྗེས་ནས་རྒྱ་དཀར་ནག་གི་འབྲེལ་བ་དེ་སྡུག་རུ་ཕྱིན། ཧིན་བོད་ས་མཚམས་མ་རྦད་དེ་ཛ་དྲག་ཆེ་བའི་སྐབས་དེ་རྒྱ་ནག་གི་དམག་དཔུང་དང་ཨ་ནི་བོད་ཀྱི་ས་ཐོག་ནས་དམག་སྦྱོང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་པ་དེ་རྒྱ་ནག་ཁོ་རང་གཞུང་གི་རྦད་དེ་བརྙན་འཕྲིན་ནང་བསྟན་ཏེ་བྱེད་དུས་ཨ་ནི་བོད་ཀྱི་ས་ཐོག་ནས་རྒྱ་ནག་གི་ལྕགས་ཁྲབ་འཁོར་ལོ་རྒྱུག་པའི་སྐབས་དེ་ལྕགས་ཁྲབ་འཁོར་ལོ་འཁོར་ལོ་གཅིག་དང་མ་ས་ཡོང་བྱས་རྒྱུག་མ་ཐུབ་པ་དེ་འདྲ་གི་དེ་བརྙན་འཕྲིན་འདྲ་དེ་འདྲ་ཐོན་ཡོད་རེད། ད་དེ་ཚོ་མང་པོ་ཅིག་ག་བལྟས་བསྡད་པ་ཡིན་ན་ཨ་ནི་རྒྱ་ནག་གི་དམག་གི་མཚོན་ཆ་ཚང་མ་དམག་དཔོན་ཚོས་ཨ་ནི་ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་བརྟན་པོ་མི་འདུག་ཨ་ནི་ཡག་པོ་མི་འདུག་ཟེར། ད་ལྐོག་ཟ་རུལ་སུངས་ཀྱི་དཔེ་མཚོན་དེ་ད་ལྟ་གསར་འགྱུར་ནང་གསལ་པོ་ཐོན་པ་དེ་དེ་འདྲ་ཁ་ཤས་ཅིག་འདུག་ལགས་སེ། ད་སྤྱིར་བཏང་རྒྱ་ནག་གི་ད་དཔལ་འབྱོར་ནང་ནས་ད་འགྲོ་སོང་མང་ཆེ་བ་དེ་དམག་དཔུང་སྒང་ལ་བཏང་གི་ཡོད་རེད། ཡིན་ནའི་ད་དམག་དཔུང་ནང་ལ་ད་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ལྐོག་ཟ་རུལ་སུངས་ཀྱི་གནས་སྟངས་དེ་འདྲ་ཚབས་ཆེན་པོ་ཅིག་ཆགས་ཡོང་དུས། ད་མ་འོངས་པ་རྒྱ་ནག་དམག་དཔུང་ལ་ཅིག་འཐབ་རྒོལ་གྱི་ནུས་པ་བརྟན་པོ་ཅིག་ཡོད་ཡ་ལ་མི་ཚོ་གི་བློ་འཚབ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེའི་ཐད་ལ་ཅིག་ཡང་ཕྱི་ལོགས་ལ་ད་གནས་ཚུལ་ག་འདྲ་ག་འདྲ་ཐོན་གྱི་འདུག་རེད། ད་ཉམས་ཞིབ་པ་མང་པོ་ཅིག་གིས་ཞི་ཅིན་ཕིང་གིས་ཨ་ནི་དམག་རྒྱག་དགོས་ཐུག་ན་ཨ་ནི་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་གཉིས་གཅིག་གྱུར་བྱེད་ཀྱི་ཡིན། དམག་རྒྱག་དགོས་ན་རྒྱག་གི་ཡིན་ཟེར་ཡ་ད་གཅིག་དེ་ནས་ཧིན་བོད་ས་མཚམས་ནས་རྒྱ་གར་འཁྲུག་རྩོད་ལངས། རྒྱ་ནག་ཤར་རྒྱ་ནག་རྒྱ་མཚོ་ནང་ནས་ཉི་ཧོང་ལ་འཁྲུག་རྩོད་ལངས། ལྷོ་རྒྱ་ནག་རྒྱ་མཚོ་ནང་ནས་ཨ་ནི་ཧྥི་ལི་པིན་འདྲ་དེ་འདྲ་རྒྱལ་ཁབ་བདུན་ལ་འཁྲུག་རྩོད་ལངས། འདི་འདྲ་བྱེད་དུས་ཨ་ནི་མི་ཚང་མས་ཨ་ནི་རྒྱ་ནག་གི་འཁྲུག་རྩོད་འདི་འདྲ་ཅིག་ལངས་པ་དོན་དམ་པའི་ཐོག་རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་ཨ་ནི་འཐབ་རྒོལ་གྱི་ནུས་པ་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར། ད་དེ་ཉམས་ཞིབ་པ་དམག་དོན་ཉམས་ཞིབ་པ་ཆབ་སྲིད་པ་ཚང་མས་གླེང་སློང་བྱས་དང་ཉམས་ཞིབ་བྱས་ཡ་གནད་དོན་གཙོ་བོ་ཅིག་རེད། ཡིན་ན་ད་གསར་འགྱུར་ནང་ཐོན་པ་དེ་ཚོ་ང་ཚོ་ཅིག་བཤད་པ་ཞུས་པ་ཡིན་ན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་འཐབ་རྒོལ་གྱི་ནུས་པ་ཡོད་མེད་ཀྱི་ཐོག་ཨ་ནི་རྒྱ་ནག་གི་དམག་མི་ཨ་ནི་ཞན་ཆ་ལྔ་འདུག་ཟེར། དེ་འདྲ་ཞན་ཆ་ལྔ་ཅིག་བཏོན་ཤག་ཞན་ཆ་ལྔ་དེ་ག་རེ་རེད་ཟེར་བ་ཡིན་ན། ད་1979ནས་ཝེ་ཏི་ནམ་དམག་ཅིག་བརྒྱབ་པ་དེ་ནས་ཕྱིན་ཆད་ད་ལྟ་བར་དུ་ལོ་45ལྷག་རྒྱ་ནག་མི་མང་གིས་དམག་བརྒྱབ་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གི་དམག་མི་དེ་和平病། ཞི་བདེ་གི་ན་ཚ་ཟེར་དེ་ཕོག་ནས་དམག་འཁྲུག་རྒྱག་ཐུབ་ཀྱི་མ་རེད། དེ་གཅིག་རེད། དེ་ནས་ད་རྒྱ་ནག་གི་དམག་མི་ཨ་ནི་དམག་སྦྱོང་ཡག་པོ་ཐོབ་མེད་པ། དེ་ནས་འཐབ་འཁྲུག་གི་ཉམས་མྱོང་མེད་པ། དམག་མི་གི་ཤེས་ཚད་དམའ་བོ། དེ་ནས་དམག་མི་གི་རྦད་དེ་བསྡུ་སྟངས་དེ་ཨ་ནི་ལྐོག་ཟ་རུལ་སུངས་པ་གྱུར། ཨ་ནི་རྒྱ་ནག་གི་དམག་མི་དེ་ཚོ་རྦད་དེ་པེ་ཤ་སུས་སྤྲད་པ་ཡིན་ན་དེ་དམག་མི་ནང་བསྡུས། དེ་འདྲ་གི་རྦད་དེ་ཅིག་ཨ་ནི་དུས་ཚོད་སྐྱེལ་ཡ་དང་ལས་ཀ་བཙལ་ཡ་དེ་འདྲ་འདྲ་ཅིག་ཕྱིན། ཨ་ནི་དམག་མི་དེ་དངོས་གནས་རྒྱལ་ཁབ་སྲུང་སྐྱོབ། དངོས་གནས་སོ་སོ་གི་རྦད་དེ་རྒྱལ་ཁབ་སྲུང་སྐྱོབ་དེ་འདྲ་ཀུན་སློང་འདྲ་དེ་འདྲ་རྣམ་པར་དག་པ་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གི་དམག་གི་སྤུས་ཚད་དེ་ཧ་ལས་པའི་ཞན་པོ་རེད་ཟེར་དེ་གཅིག་ཟེར་གི་འདུག་དེ་ནས་ལྷག་པར་དུ་མཐའ་མ་དེ་ད་ག་རེ་ཟེར་གི་ཡོད་ན། རྒྱ་ནག་གི་དམག་དཔོན་ཚང་མ་ལྐོག་ཟ་རུལ་སུངས་བྱས་ནས་དམག་དཔོན་གྱི་གོ་གནས་ཅིག་ཐོབ་བྱས་སོ་སོ་སྒེར་གྱི་ཕྱུག་པོ་ཅིག་ག་རེ་ཆགས་དགོས་ཀྱི་འདུག་སོ་སོ་ཨ་ནི་ཕྱུག་པོ་ཆགས་པ་ཡིན་ན་ཨ་ནི་དེ་གཅིག་པོ་བསམ་བློ་བཏང་གི་འདུག་མ་གཏོགས། རྒྱ་ནག་གི་དམག་རྒྱབ་པ་ཡིན་ན་ག་འདྲ་སེ་རྒྱ་ནག་གི་རྦད་དེ་རྒྱལ་ཁ་ཐོབ་དགོས། ཕ་རོལ་པོ་དེ་ག་འདྲ་ཕམ་དེ་མི་འདུག་རྒྱ་ནག་གི་དམག་དཔོན་ཚང་མ་ཨ་ནི་ཆེད་ལས་པ་མ་རེད། ཨ་ནི་རྦད་དེ་གོ་སྐབས་འཚོལ་བྱས་གཅིག་གིས་གཅིག་ག་རྦད་དེ་གོང་མ་བཙང་གི་བཙང་གི་ཨ་ནི་རྦད་དེ་ཡར་གོ་གནས་ལེན་ཡག་གི་ཆེད་དུ་དེ་འདྲ་རེད་མ་གཏོགས། གཞན་པ་རྦད་དེ་དམག་དཔོན་ཚང་མ་སྤུས་ཚད་ཞན་པོ་རེད། ཨ་ནི་རྒྱ་ནག་གི་དམག་ལ་ཨ་ནི་འཐབ་འཁྲུག་གི་སྟོབས་ཤུགས་ཧ་ཅང་ཞན་པོ་རེད་ཟེར་གསར་འགྱུར་ནང་དེ་འདྲ་ཐོན་གི་འདུག་ཡང་ད་དོན་ངོ་མ་ང་ཚོ་ཡང་བཤད་ཐུབ་ཀྱི་མ་རེད་བ། ལགས་སེ། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་www.voatibetan.com་དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་ཀྱི་ཡོད་པས། ལྷན་རྒྱས་ནས་གསན་གཟིགས་གནང་བར་མ་བརྗེད་པ་གནང་རོགས། ཐུགས་རྗེ་གནང་།